སྔ་དགོང་ཐག་རིང་། སྔ་དགོང་སུ་ད་གིན་སྔོན་མ་ང་རང་ཚོ་གི་དཔེ་ཐག་རིང་པོ་ཅིག་ལ་རྗེ་བཙུན་མི་ལ་རས་པ་ལབ་ཡ་ཅིག་བཞུགས་ཡོད་རེད་སོ་སོ་སྐད་ཆ་བཤད་སོང་ཨ། ད་ང་ཚོ་ཐག་རིང་པོ་ལ་མི་འདུག་ཟེར། ཁོང་དེ་ནས་ཕེབས་ཚར་འདུག་ཟེར་ལབ་རེད་ད། སྔ་དགོང་ཐག་རིང་ན་འདུག་ཟེར་བའི་ཕྱུ་པ་དགའ་མོ་དེ་ད་ལྟ་རང་རེའི་སྒོ་དྲུང་ན་ཕེབས་གདའ་འོ་བྱས་པས་ཀུན་ཕྱིར་ཐོན་ཏེ་ལ་ལས་ཕྱག་ཕུལ། ལ་ལས་ལོ་རྒྱུས་ཞིབ་ཏུ་དྲིས་ནས་རྗེ་བཙུན་ཡིན་པར་ངེས་པ་དང་ནང་དུ་སྤྱན་དྲངས། བསྙེན་བཀུར་ཕུན་སུམ་ཚོགས་པ་ཕུལ་ཏེ་ཀུན་དད། ཀུན་ག་རེ་ཟེར། ཀུན་དད་དད་མོས་མོས་སུ་འདུག་པ་ལ་བ་ཡ། གྲལ་མགོ་ན་ཡོན་བདག་ཕྱུག་པོ་གཞོན་ནུ་མ་ཞིག་འདུག་པ་དེ་ད་ཡང་རྗེ་བཙུན་གྱི་སློབ་མ་ཤེས་རྡོར་མོ་ཟེར་ཡ་དེ་རེད་འདུག་ཤེས་རྡོར་མོ་ཡིན་ཏེ། འོ་ཡ། ཡོན་བདག་ཕྱུག་པོ་གཞོན་ནུ་མ་ཞིག་འདུག་པ་ཤེས་རྡོར་མོ་ཡིན་ཏེ། ཁོས་རྗེ་བཙུན་ལ་ཞབས་བརྡ་ཞིབ་རྒྱས་ཞུས་པའི་མཐར། བླ་མ་གང་དུ་བྱོན་ཟེར་བ་ལ་ང་ལ་ཕྱི་ལ་སྒོམ་དུ་འགྲོ་གསུངས་པས་ཁོ་ན་རེ། དེ་བས་ད། ད་དེ་ལས་ངེད་ཀྱི་འབྲས་ལུང་སྐྱོར་མོ། འབྲས་ལུང་སྐྱོར་མོ་ཟེར་ན་ས་ཆ་དངོས་གནས་མཐུག་པོ་ཅིག་ཡོད་ས་རེད། འབྲས་ལུང་སྐྱོར་མོ་ཟེར་ཡ་དེ་ན་བཞུགས་ནས་ས་གཞི་བྱིན་གྱིས་བརླབ་དགོས། ཞབས་ཏོག་ཀྱང་འོག་མི་འབྱར་བར་འབུལ་ཟེར་བས་དེ་ན་སྟོན་པ་ཞིག་འདུག་པ་ན་རེ། ད་སྟོན་པ་ཟེར་དུས་བཀའ་གདམས་ཀྱི་དེ་ནས་སྟོན་པ་དེ་འདྲ་ཅིག་ཡིན་གྱི་རེད་ད། གླུ་བ་སྟོན་པ་ཞིག་འདུག་པ་ན་རེ། ཡོན་མཆོད་གཉིས་ཐོན་བྱུང་། ལ་ཕྱི་ཀ་འབྲས་ལུང་སྐྱོར་མོའི་མིང་ཡིན། ཨོ་ཡ། ད་འདི་རེད་དོ། འབྲས་ལུང་སྐྱོར་མོ་ཟེར་ཡ་དང་ལ་ཕྱི་ཟེར་ཡ་དེ་གཉིས་མིང་ཁ་ཁ་ལ་དོན་གཅིག་ཡིན་ཟེར་བ། ད་དེ་སྟོན་པ་དེ་ག་ལ་ཟེར། ཨོ། ཡོན་བདག་དང་མཆོད་གནས་རྗེ་བཙུན་མི་ལ་ཁྱེད་རྣམ་པ་གཉིས་ད་དགོངས་པ་རྩེ་མཐུན་རེད་འདུག་རྗེ་བཙུན་མི་ལ་ལ་ཕྱི་ལ་ཕེབས་ཀྱི་གསུང་གི་རེད། ཁྱེད་ཀྱི་ལ། འཛམ་གླིང་ནམ་མཁའི་རྒྱན་དུ་ཆེ། རི་གཉའ་ཤིང་འཛིན་གྱི་ཁོང་རོལ་ན། ཉི་ཟླ་ཟུང་གཅིག་འོད་ཟེར་བ། གླིང་བཞི་ཡོངས་ཀྱི་རྒྱན་དུ་ཆེ། ཀླུ་བྱང་ཆུབ་སེམས་ཀྱི་རྫུ་འཕྲུལ་གྱིས། ནམ་མཁའི་མཐོངས་ནས་ཆར་འབབ་པ། དོག་མོ་ས་ཡི་རྒྱན་དུ་ཆེ། ཁྱེད་རྒྱ་མཚོ་ཆུ་ཡིས་བླངས་པ་ལས། བར་སྣང་ཡོངས་ལ་ལྷོ་སྤྲིན་བྱུང་། ལྷོ་སྤྲིན་བར་སྣང་གི་རྒྱན་དུ་ཆེ། དངོས་གནས་དྲང་གནས་ཀྱི་མན་ངག་ཡིན་པ་སྙན་ངག་དཔེ་སྙན་པོ་འདུག་ད་གཟུགས་ཅན་གྱི་རྒྱན་གྱི་ཐོག་ནས་གསུངས་ཡོང་འདུག་ལྷོ་སྤྲིན་བར་སྣང་གི་རྒྱན་དུ་ཆེ། འབྱུང་བ་དྲོད་གཤེར་གྱི་རྟེན་འབྲེལ་ཆེ། གཡས་སྤང་རིའི་ལོགས་ལ་འཇའ་ཚོན་བཀྲ། འཇའ་ཚོན་སྤང་རིའི་རྒྱན་དུ་ཆེ། ནུབ་མ་དྲོས་མཚོ་ལ་ཆར་བབས་པས། ལྷོ་འཛམ་བུ་གླིང་གི་རྩི་ཤིང་རྒྱས། སྐྱེ་འགྲོ་ཡོངས་ཀྱི་རྒྱན་དུ་ཆེ། ང་རྣལ་འབྱོར་རི་ཁྲོད་འཛིན་པ་ལ། སེམས་སྟོང་ཉིད་སྒོམ་པའི་ནུས་མཐུ་ཡིས། འདྲེ་གནོད་སྦྱིན་ཕོ་མོའི་ཆོ་འཕྲུལ་རྣམས། ཆོ་འཕྲུལ་རྣལ་འབྱོར་གྱི་རྒྱན་དུ་ཆེ། ཁྱེད་ལེགས་པར་ཉོན་དང་མི་མ་ཡིན། མི་ང་ངོ་ཁྱོད་ཀྱིས་ཤེས་སམ་ཅི། ང་ངོ་ཁྱོད་ཀྱིས་མ་ཤེས་ན། ང་རྣལ་འབྱོར་མི་ལ་རས་པ་ཡིན། བྱང་སེམས་ཀྱི་མེ་ཏོག་སྟེང་ནས་འཁྲུངས། གླུ་སྙན་པའི་དབྱངས་ཀྱིས་བདག་བྱས་ནས། ངག་བདེན་པའི་ཚིག་གིས་ཆོས་བཤད་དེ། ཕན་པའི་སེམས་ཀྱིས་གྲོས་ཤིག་འདེབས། ཁྱོད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་བ་གཞན་དོན་མ་བྱུང་ཡང་། མི་དགེ་བཅུ་པོ་སྤངས་ནས་ནི། རང་ཞི་བདེ་ཐར་པ་ཅིས་མི་འགྲུབ། མི་ང་ཟེར་ཉན་ན་དོན་ཆེན་འགྲུབ། འཕྲལ་དམ་ཆོས་བྱས་ན་ཡུན་དུ་བདེ། ཞེས་གསུངས་པས་མི་མ་ཡིན་དེ་རྣམས་ཕལ་ཆེར་རྗེ་བཙུན་ལ་དད་ཅིང་གུས་པར་གྱུར་ནས། ཆོ་འཕྲུལ་ཞི་བར་བྱས་ཏེ་རྣལ་འབྱོར་པ་ངོ་མཚར་ཆེ།